ཨོ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་གི་ངའི་བརྙན་ཐུང་འདི་ང་ནམ་རྒྱུན་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ད་དེ་ལ་མར་ཀེཊ་ལ་ད་ཕརམ་མར་ཀེཊ་ལབ་པ་དང་གི་རིན་མར་ཀེཊ་ལབ་ཀྱི་ཡོད་རེད་བ། འདི་ལ་ད་བོད་པ་ག་ཚད་ལས་ཀ་བྱེད་ཀྱི་ཡོད་མེད་དེ་ང་རང་བྱས་ཏེ་འདི་རོགས་པ་མང་པོ་ད་ལས་ཀ་བྱེད་ཀྱི་ཡོད། ད་སྦྱིན་བདག་ལོགས་ཀ་ལོགས་ཀ་རེད། ད་དེ་ཚོ་ཚང་མ་ག་ཅིག་ད་དེ་རིང་བི་ཌིའོ་ཅིག་འདི་དེ་འདྲས་ཅིག་བཟོས་མ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། འོ་དེ་གི་ཆེད་དུ་ཡིན། ནི་འདི་གི་རྗེས་ལ་དེ་ང་ཡང་ཞིང་ཁ་ལ་ཡང་འགྲོ་ཡ་ཡིན་པ། དེ་རིང་ལས་ཀ་ཚར་ནས་ཡོད། ཌའི་རེཀ་ཁོ་རང་ཞིང་ཁ་ལ་ཕ་གི་ཕརམ་ལ་ཡང་འགྲོ་བཞག་ཡིན། ཕརམ་ལ་སླེབས་ནས་དེ་ནི་ད་སབ་ཇི་སྔོ་དང་དེ་འདྲས་ག་འདྲས་བཏབ་ཀྱི་ཡོད་མེད་བཏབ་སྟངས་སྐོར་ལ་ཅིག་ཡོད་རེད་བ། ད་ཁོང་ཚོ་རྩྭ་མ་སྐྱེས་ཆེད་དུ་བཀྲག་ཤོག་ག་འདྲས་སྒར་གྱི་ཡོད་མེད། འོ་དེ་འདྲས་ཀྱི་སྐོར་ལ་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡིན། དེ་རིང་རང་ཚོ་ཚང་མ་ལ་སྤྲོ་པོ་ཡོང་ཡ་གི་སྨོན་ལམ་ཡོད། རེ་བ་ཡོད། སབ་སི་ཀ་རའིབ། ལའིཀ། ཀོ་མེན་ཊི་སྤྲད་རོགས་གནང་ལོ། ཡང་ཀོ་མེན་ཊི་སྤྲད་དང་ལའིཀ་འདི་འདྲ་སྤྲད་ལ་རང་ཚོ་དཔེ་ས་ན་ཚ་ཚ་འོག་འགྲོ་དུས་གཟུགས་པོ་ཅིག་བཅོས་ཡ་གཅིག་པོ་རོགས་ཡ་ལ་ག་བ་ཡ་རྒན། བྷི་རེཌ་བཙོང་ཡ་གཅིག་འདི་རེད། ཁོ་རང་བྷི་རེཌ་ཟ་དེ་བྷི་རེག་ཕ་སི་ཟ་དེ་ཀ་སི་ཊ་མར་དེ་དགོས་དེ་ཞོ་ཡ་ཇུ་མེ་ཀ་སི་ཊ་མར་དེ་དེ་ཟ་ལོང་ཡོད་མ་སྙིང་རྗེ། Are you from Japan, no? Yes, yes, yes. Japan where? Tokyo. You speak in Tibetan a little bit, no? Little bit. Say something. Okay, tashi delek. And? Debumbe. Debumbe. མོ་དེ་བཙོང་གི་རེད། ཚོང་ག་འདྲ་དེ་ཚོང་ཡག་པོ་འདུག་ཨ་མ་ཚོང་ད་ཆིན་ཆིན་དངོས་གནས་ཕན་ནི་བེད་ཁོ་ར། ཨ་ལེ་ཀ་ལེ་ཀ་ལེ་དེ་ག་འདྲ་སོ། ཚིག་ཚིག་ཀ་ལེ་ཁ་ནི་དངོས་གནས་ཚིག་ཚིག་རེད། ཞུ་གུ་ཆུ་ཚོད་ག་ཚོད་སླེབས་དགོས་རེད་རང་ཚོ་དེ་ལ་ཚོ། ད་ང་ཚོ་ཆུ་ཚོད་ཕ་གི་ནི་ད་ཆུ་ཚོད་5་པ་ལ་ཐོན་འདུག་བ། ཞོ་ཆུ་5་པ་ནི། ཨ་ལེ། ད་དེ་འདི་ཞིག་བར་ཆུ་ཚོད་6་པ་ཐོན་འདུག་བ་རེད། ད་ག་རོ་བཙོང་ཚར་དོ་རོ། ག་རོ་བཙོང་ཚར་དོ་དེ་རིང་ད། ང་ནི་ད་ཉི་མ་ཉི་མ་ག་ཅ་ལག་ཁྲིམས་འདུག་བ་ཞུ་མེད། ལའིཀ་བྱེད་རོགས་བྱེད། ངེད་ཀྱི་ད་གྲོགས་པོ་དེ་གི་འདི་བཏང་ཀྱོག་གི་པར་བཏང་ཀྱོག་དེ་ལ་ལའིཀ་ཡག་པོ་སྤྲད་རོགས་བྱེད། ནི་བེད་ཀོ་རོ། ད་ཡང་ཨ་རི་ཡང་གནས་ཚུལ་གཞན་པ་དེ་འདྲ་ཡོད་ན་ང་ཚོ་གི་བཏང་གི་ད་ནི་ཡང་ཁྱོད་རང་ཚོ་ལའིཀ་བྱེད་ཀྱི་བྱེད་ཀྱི་བྱས་ནི་ཀོ་མེན་ཊི་ཡང་བྱེད་ཀྱི་བྱེད་ཀྱི་བྱེད་ཤོག་ཡ་ཡ་ཨོ་ཁེ། རོ། ལས་ག་འདྲ་འདུག་སྐྱིད་པོ་རེད་ཤག་མ་སོང་། ཨོ་ནི་ཀ་ལ་ཀ་ལ་ཁག་པོ་འདུག་ཁ་ཁ། ཨོ། पाँच का है। ये बाद में तो आप ही दे दो। दे दे, क्योंकि हमारे पास है नहीं वहाँ। हाँ, तो साथ में कर दे, जो पहले लिखा था उसके साथ कर देगा। नहीं, मैं एक और दे देती हूँ आपको, फिर नया लिखना पड़ेगा। अच्छा। यस। ད་ཅ་ལག་ཕེབས་ཀྱི་ད་ལོ་རེར་ད་ལས་ཀ་ཚར་ཚར་རེད། ད་དེ་བྲག་གསུམ་དང་མ་ལས་གསུམ་ཀར་སླེབས་ཚར་སོང་། དེ། དེ་འདི་གཅིག་ལ་དོ་དེ་འདྲ། མགྱོགས་པོ་སླེབས་སོང་དེ། འབྲས་བུ་གཅིག་འཁོར་ག་དེ། འདི་ནི་མ་དུ་འཇུག་རོ་དེ་གི་རིན་ཧའུ་སི་ནང་ལ་སླེབས་ཤག་རོ། དུ་གི་རིན་ཧའུ་སི་ནང་གར་དུ་ལྟ་རོ། དམིགས་བསལ་གྱི་ཁག་པོ་ཅིག་མི་འདུག་སྙིང་རྗེ། སྦྱིན་བདག་ཅ་ལག་རྫོགས་ཚར་ཤག་རོ། ད་ཌའི་ལི་ཡ་ལ་ཡིན་ཚོ་ཌའི་ལི་ཡ་ལ་མེ་ཏོག་དེ་རེད། ད་དེ་ཌའི་ལི་ཡ་མོ་ཊ་དེ་མེ་ཏོག་དེ་དེ་རིང་ད་ཞེ་དྲག་ཡག་པོ་འགྲོ་མ་སོང་། ཁ་ཅན་ལེ་བར་ཌེ་རེད་བ། ཀ་ལར་འདྲ་མི་འདྲ་ཡོད་རེད། པིང་འདུག་ཡེ་ལོ་ཡོད་རེད། ཝའིཊ་ཡོད་རེད། ཁོང་ཚོ་གི་མེ་ཏོག་བཏབ་སྟངས་དེ་ལྟར་དུ་དེ་འདྲ་རེད། འདི་ཤོག་གུ་འདྲ་བོ་ཅིག་མ་བཞག་ན་བ་ནི་རྩྭ་སྐྱེ་ཡོང་གི་རེད་བ། རྩྭ་མ་སྐྱེ་ཆེད་དུ་མེ་ཏོག་དེ་ལ་ཤོག་གུ་འདུག་བཞག་སོང་དེ་རྩྭ་དེ་བ་སྐྱེ་འདུག་དེ། དེ་ཁོ་རང་དེ་ལ་བཅད་སྐྱེ་ཡོད་མ་རེད། ད་བོད་ཁོ་རང་མ་འདྲ་བ། ད་འདི་ཚང་མ་ཁེལ་རེད། ད་དེ་ཁེལ་ཡོད། ང་ཚོ་ཕ་གི་ལ་བན་ཆི་ལ་སྒོར་མོ་གསུམ་གསུམ་བཙོང་གི་རེད། ཁེལ་དེ་ག་འདྲ་འོ་སྟབས་ཏེ། འདི་སྟོང་པར་འདི་ནི་མ་ཁེལ་བཀོག་ཚར། ད་ཡི་གང་ཡོད་བཀོག་ཚར། རྩྭ་ཁྱོན་སྐྱེ་མི་འདུག་འདི་ཚང་མ་ཁེལ་རེད། ཚང་མ་ཁེལ། འདི་ཁེལ་ཁེལ་ལ་སྣ་ཁ་འདྲ་མི་འདྲ་རེད། ཕ་གི་གང་དམར་པོ་བཟོ་འདི་ར་ཤན་ཁེལ་ལ་གཉིས་ཕ་གི་སྟོན་གོ་ར་ཤན་ཁེལ་ལ་ག་འདྲ་ཡོད་མེད་རོ། ད་འདི་ར་ཤན་ཁེལ་ལ་དེ་ ཁལ་དམར་པོ་རུ་འདུག་དེ་ཞེ་དྲག་མི་འདུག་སྤྱིར་བཏང་ནས་ཉུང་ཉུང་རུ་ད་མང་ཅིག་དེ་ད་རྫོགས་ལ་རྫོགས་ལ་འདུག་ད་འདི་ཕར་ཕྱོགས་དེ་ཌའི་ན་སོར་ཁལ་རེད་ད། འདི་ཁལ་འདི་མིང་ལ་ཌའི་ན་སོར་ཁལ་ག་ཅིག་ལབ་ཡོད་ར་ཧ་གོ་ཡ། འདི་ལོ་མ་ད་ཌའི་ན་སོར་འདྲ་བོ་རེད། ལོ་མ་འདུག་ཌའི་ན་སོར་གི་པགས་པ་འདི་གཅིག་པ་གཅིག་རྐྱང་རེད། འདི་གི་ད་མིང་ལ་ཌའི་ན་སོར་ཁལ་ལབ་ཡོད་རེད། ད་འདི་ད་ཡོད་ཡོད་མང་པོ་རེད་ད། འདི་ད་སེམས་ཁྲལ་ཁྱོན་ཡོད་མ་རེད་ཁོ་ལས། འདི་ད་ལྟ་བེར་ད། འདི་ཚང་མ་རེད། ད་འདི་གོ་བི་རེད། ཀེ་བེཇ་ཡོད་གོ་བི། ད་ལྟ་ཀེ་བེཇ་སླེབས་མ་སོང་། མར་ཀེ་ཊ་ལ་ཐོན་ཡོད་མ་རེད། དེ་སྐྱེ་རྒྱུ་རེད་དོ། དེ་ཅེ་སྐྱེ་དགོས་རེད་མི་འདུག་དེ། སྐྱེ་མི་འདུག་དེ་ཅི་ག་ལེ་ག་ལེ་སྐྱེ་གི་རེད། དེ་ཚང་མ་ཀེ་བེཇ་རེད། ད་དེ་ཡང་རོ་མེན་ལེ་ཊིས་འདུག་དེ་གཅིག་ད་ཅི་སྔོན་ལ་ཆུང་ཆུང་ཞིག་འདུག་ཕ་གི་གི་རིན་ཧའུ་སི་མ་སྟོན་ཆེན་པོ་ཆགས་འདི་བཏབ་དགོས་རེད་དོ། འདི་ལན་འདི་ཚང་མར། ད་འདི་ཛུ་ཀི་ནི་རེད། ང་ཚོ་ཀ་ཏུ་འགྲོ་ལབ་ཀྱི་ཡོད་ཛུ་ཀི་ནི། འདི་ཛུ་ཀི་ནི་ད་འདི་རང་ཡིན་ནི་སྐད་ཛུ་ཀི་ནི་ཡོད། འདི་ཚང་མ་ཛུ་ཀི་ནི་ཕ་ལ་ཝར་ལབ་ཀྱི་ད་བྷ་ལོ་སམ་ལབ་ཡོད་འདི་འདི། ད་འདི་ནི་མ་པར་ཛུ་ཀི་ནི་ཛུ་ཀི་ནི་འདི་ཤི་མ་ཤི་ལེ་གང་ཤོག་ལེ་ཡོད། འདི་ཚོ་ཛུ་ཀི་ནི་འདི་ཚང་མ་ཛུ་ཀི་ནི་ལན་གཅིག་ཚང་མ་ད་བོད་གང་ལན་གཅིག་ལན་གཅིག་གནམ་ལ་གཅིག་འདི། ཤན་ཆ་གི་འདི་འཕུར་ཡོང་གི་ད་ཁོ་ནི་མ་འདི། སབ་ཇི་ཀོ་བ་ལེ་ཀོར་ད་ཁོ་འདུག་ཀོ་ནི་དེ་ཐང་ལ་ཐང་ཅི་ཕུད་འགྲོ་ར་འདི་རང་འདི་ཡོ། རེཌ་པེ་པར་དང་གི་རིན་པེ་པར་རེཌ་པེ་པར་ཚང་མ་ད་སིམ་ལ་མིར་ཅི་ལ་གི་ཡོང་ཚོ། སིམ་ལ་མིར་ཅི་ལ་དེ། སིམ་ལ་མིར་ཅི་དང་ད་འོ་སྐད་ཞིག་རོ་དམར་པོ་དེ་ཞེ་དྲག་མི་འདུག་མང་ཅི་ལྗང་གུ་འདིར་བྱུང་དམར་པོ་ཞིག་ནི་འདི་སྡོང་པོ་ག་ལ་ལྷག་དེ་རྫོགས་པ་ར། འདི་རེད་དེ། ལྗང་གུ་འདི་རེད། འདི་ཚང་མ་ར། འདི་ཚང་མ་སིམ་ལ་མིར་ཅི་རེད་ཤག་རོ། འདི་དམར་པོ་འདི་གོ་དོ་དམར་པོ་ཆུང་ཆུང་པོ་ཡིན་ཆེན་པོ་ཞིག་འདུག་དེ། འདྲ་བོ་ཞིག་གི་རྩ་དེ་ནི་ཐིགས་པ་ཅིག་སྐྱེ་ཡ་མ་རེད། ས་ཡི་ལ་རྩ་སྐོར་མཐོང་ཡ་མ་རེད་དོ་མི་འདུག་ཁ་ཅིག་གོ་བཀྲག་ཤོག་གར་ཤར་བ། བཀྲག་ཤོག་བཀབ་ན་རྩ་དེ་སྐྱེ་གི་མི་འདུག་བ། ད་གཞིས་ཆགས་དེ་ལ་ཞིང་ཁ་ཙམ་ལ་འོ་དེ་འདྲ་ལྟ་བུ་འདུག་ད་བོན་ཌི་རོ་བཟོས་རོ་བ། བཀྲག་ཤོག་བཀབ་ན་ཨི་ཁང་སྟོན་ད་ཅོ་མེ་ཏོག་ག་རེ་བཏབ་ཀྱི་ན་སེ་པན་སེ་པན་རང་ཅག་སྐྱེ་ཡང་རྩ་དེ་ནང་ལོགས་ལྷག་དེ་རོ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ལ་ཡོ། ད་ཡང་དེ་འདྲ་མ་གར་བཏབ་དང་པོ་རེ་ཌི་མེཌ་དེ་འདྲ་བཟོས་བ་ད་དེ་དེ་ཨི་ཁང་བཟོས་བཟོས་བཏབ་རྒྱུ་ཡོད་ད་ན་ཁག་པོ་ཅིག་མི་འདུག་དེ་ལ་ད་ཡོ། འདི་སིམ་ལ་མིར་ཅི་རེད་ཤག་ང་ཚོ་མང་པོ་ཅིག་མར་ཀེ་ཊ་ལ་ཞེ་པོ་རུལ་ཤག་ག་ཡིན་ཙང་དེ་ཀན་ཊ་ལོབ་ལབ་ཀྱི་འདུག་དེ་ལ། དེ་འདི་ནས་སྐྱེས་དེ་རེད་དོ། ད་སྡོང་པོ་འདི་འདྲ་རེད་དོ། སྡོང་པོ་འདི་འདྲ་རེད་ཤག་སྡོང་པོ་འདི་འདྲ་བོ་ཞིག་རེད། ད་ཁོ་ལྗིད་ཁོག་ཆེན་པོ་ཅིག་མར་ཉལ་བསྡད་པ་དོ། མར་རིལ་འགྲོ་གི་འདུག་བྱེད་སྟངས་ནི་ཡོ། ད་འདི་ཚང་མ་ཀན་ཊ་ལོབ་རེད་ད་དེ། ཚང་མ། ངས་རྫོགས་ཚར་སོང་དེ་ལྗང་གུ་འགྲོ་ཚར་དོ་རེད། ཚོས་སྐྱོ་ཅིག་འདུག་དེ་གཅིག་རང་ཅིག་འདུག་ཕ་རེ་ཤི་འདུག་དེ། འདི་ཚོས་འདི་ཞིམ་པོ་ཞེ་པོ་རེད། ད་འདི་ཚོས་ཤག་ཡོ། འོ་དེ་འདྲ་འདྲ་བོ་རེད་ཤག་ད། ད་འདི་ལྐོག་ནས་ཁྱེར་འགྲོ་ཡ་རང་ཟ་ཡ་རང་ཤག་ད། ཕ་རེ་ཤི་ཕ་རེ་ཤི་རེད་དོ། འོ་དེ་སྡོང་པོ་དེ་འདི་ཚང་མ་རེད་ཤག་ད་ངས་རྫོགས་ཚར་ཡིན་ན་བསམ་བཟོ་མི་འདུག་ཅཱ་ཊ་རེད་ཅཱ་ཊ། སུ་ཝིཊ་ཅཱ་ཊ། གོལ་ཅཱ་ཊ་ལབ་ཀྱི་འདུག་གོལ་སུ་ཝིཊ་ཅཱ་ཊ་ལབ་དེ་རེད། འདི་ཚང་མ་བཏབ་འདུག་གོལ་སུ་ཝིཊ་ཅཱ་ཊ་རེད་འདི་ཚང་མ། འདུག་གོལ་སུ་ཝིཊ་ཅཱ་ཊ། རེཌ་སུ་ཝིཊ་ཅཱ་ཊ། གི་རིན་སུ་ཝིཊ་ཅཱ་ཊ་ཚང་མ་དེ་ད་ག་རང་ཅག་འདུག་འདི་མ་འདུག་ཟེར་འདུག་ད་ཕ་གི་དོ་ཕ་ནི་མ་ཀུ་ཤུ་སྡོང་པོ་ཡོད་རེད། ཁམ་བུ་དང་ཀུ་ཤུ་ཡོད། དེ་ནི་ཊོ་མེ་ཊོ་ཡོད་རེད། ཨེར་ལུམ་ཊོ་མེ་ཊོ་ཚང་མ་ནི་མ་རེད་ཡོ། ད་འགྲོ་ཐུབ་མི་འདུག་ད་ནང་ལོག་འགྲོ་ཡང་ཐང་ཆད་ཚུལ་དུ་ཅིག་ཆ་ག་ལྷག་འགྲོ་བར། དེ་རིང་གི་བརྙན་ཐུང་དེ་ད་ག་རང་ཅག་རོ་མཚམས་བཞག་ཡིན་པ། ཞིང་ཁ་ལྟ་བྱེད་ལོ། ཞིང་ཁ་བཏབ་སྟངས་ཀྱི་སྐོར་ལ་ད་དེ་བཏབ་སྟངས་ལ་ག་འདྲའི་འདུག་བཏབ་སྟངས་ཅིག་ཡོད་རོ། ད་རྩ་བཅད་མཐོང་ཡ་མར་དེ་མི་འདུག་དེ་ཆུང་ཆུང་ཞིག་སྐྱེ་གི་འདུག་འདི་ཁོ་རང་དེ། ད་ང་ཚོ་འདྲ་བོ་ཅན་ད་གོ་བི་བཏབ་གིན་གོ་བི་རང་ཅག་བཞག་གི་རོ་བ། དེ་ནི་མ་ཡི་གང་སོས་འདི་མ་རྩ་འདི་ནང་ལྷག་བསྡད་ཅིག་བ་དོན་གུ་མར་འདུག་སྤྲོ་བོར་དེ། དེ་བཟོ་བ་དང་དེ་བོན་ཌི་འདྲ་བོ་བཟོས་བཞག་གི་འདུག་ཁོང་ཚོས་དེ། འོ་དེ་འདྲ་རེད་ཤག་འདི་ལེ་ཝེན་ཌར་ལབ་ཀྱི་རེད། ད་ཅི་སྔོན་ལ་ནང་ལོགས་གི་རིན་ཧའུ་སི་ནང་འདུག་འདི་རྗེས་ལ་ད་འདི་ཨའུ་ཊི་སའིཌ་རེད། ད་འདི་ཚང་མ་ཡོད་ཕྱི་ལོགས་ལ་བཏབ་དགོས་རེད། ད་འདི་སྡོང་པོ་འདི་ག་རེ་ཡོད་ལབ་ན། འདི་ལ་སྣ་ཁ་གཉིས་ཐོན་གྱི་འདུག་དུས་ཚོད་ཅིག་ལ་ཡོད། གཅིག་ཟ་ཡ་རེད། ཨི་ཌི་བལ་རེད། གཅིག་འདི་ཟ་ཡ་མ་དྲི་མ་ཞིམ་པོ་ཤོས་རེད། ཡིན་ན་ང་ལ་ཨེ་ལར་ཇི་ཡོད་འདི་གི་འདི་དྲི་མ་འདི། མར་ཀེ་ཊ་ལ་འདི་ཀཊ་ཕ་ལ་ཝར་མཐོང་དུས་ག་ལ་ད་དྲི་མ་མ་ཁ་བ་འདྲ་བོ་ཆགས་ཀྱི་འདུག་བསམ་ནས་ཨིན་ཇི་འདི་ཚོ་རྨོ་འདི་ཚོ་དཔེ་རྙོག་དྲ་ཚ་བོ་ཡོད་རེད། དྲི་མ་ཁ་གི་མི་འདུག་ལན་ཕུར་ཕུར་འདྲ་བོ་བཏང་དགོས་རེད། དྲི་མ་ཡོད་སྡུག་ཅག་ཁ་གི་རེད། ང་ད་ཕྱི་ལྟར་གི་འདུག་ད་ད་ལྟ་དུས་ཚོད་འདི་ཨབ་ཇི་ད་ག་ཅག་ཀོ་རོ་ན་རེད་ལབ་བསམ་བསམ་གི་རེད་བ། ད་བར་ད་ལོ་སི་ཛན་གཉིས་ལ་འགྲོ་སོང་བ། སླེབས་མ་སོང་། ཁོ་ཚོ་ཁོ་རང་གི་བཙོང་བཙོང་མ་ཟབ་ཅིག་རྒྱག་གི་རེད་བསམ་ཡོད་ས་དེ་ལྷག་དེ་ཚོ་མང་ཆེ། གཅིག་དེ་ཟ་ཡ་རྒྱུ་རེད། པར་པལ་ཅིག་དང་ཝའིཊ་ཅིག་ཡོད་རེད་བ། ཨི་ཌི་བལ་རེད། སེ་ཀེན་ཌི་དེ་ཨི་ཌི་བལ་ཡོད་མ་རེད། ཟ་ཡ་མ་རེད། འོ་དེ་ད་སྐམ་པོ་འདྲ་བོ་ཆགས་ར་ད་དེ་སྦྲུལ་དེ་འོ་དེ། དེ་ཚོ་ད་ཀ་ལར་ཝའིཊ་ཡིན་ན་ཝའིཊ་བྱས། པར་པལ་ཡིན་ན་པར་པལ་བྱས། དེ་ནས་དེ་ཉར་དེ་རོ་རེ་བུ་རོ་ཞིག་བཟོས་བཙེམས་ནས་བཞག་སྔས་མགོ་བ་ལ་བཞག་གཉིད་ཡག་པོ་ཞིག་ཁུག་ལེགས་དོ། གཉིད་དཔེ་གྲ་མ་ཁུག་རེད། དུག་ལོག་ནང་ལ་བཞག་ཡོད། དྲི་མ་ཡག་པོ་འདུག་ག་ཡིན་དེ་ད་དེ་ལེ་ཝེན་ཌར་ལ་ཨིན་ཇི་དུ་དགའ་པོ་དང་འདུག་ད་དགའ་པོ་མེད་བ། འོ་དེ་འདྲ་འདྲ་བོ་ད་དེ་ལ་དམིགས་བསལ་སྐྱེ་ས་དེ་ག་བར་སྐྱེ་ཤག་ལབ་ན། འདི་ཝའིཊ་རེད་དོ། འདི་པར་པལ་རེད་དོ། དེ་འདི་རེད་དེ། མེ་ཏོག་དེ་དེ་འདྲའི་ཅིག་ཡོད་དོ། ད་དེ་སྦྲུལ་དེ་ཉར་དེ་རེད། སྐམ་པོ་ཆགས་ཉར་དེ། རེ་བུ་ནང་བླུགས་མོ་ཊ་ནང་བཞག་འདྲ་མི་འདྲ་བྱས་ཡོད་དོ། ངོ་མ་ཨུ་པར་དང་དེ་ཚོ་ཚང་མ་ཉར་ཁ་ཅིག་རོགས་པ་དེ་ཚོ་འགྲིག་ཡོད་རོགས་ཚོ། དྲི་མ་ཞིམ་པོ་ཁ་གི་འདུག་ལེགས་ར། ཨིན་ཇི་ལ་ར་བ་འདི་ཚང་མར་ཤུགས་ཆེ། པུ་ར་རཱས་བེ་རི་གི་སྡོང་པོ་དང་རཱས་བེ་རི་ཡོད་དོ། རཱས་བེ་རི་ལ་སྣ་ཁ་གཉིས་ཡོད་རོ། དེ་གཅིག་རེཌ་དོ་གཅིག་ཝའིཊ་ཡོད་རེད་ཡ། ཝའིཊ་དང་ཡེ་ལོ་རེད་དོ། ཡང་ཝའིཊ་འདི་ད་མི་འདུག་ཁོ་ལ་དམིགས་བསལ་གྱི་འོ་འདི་མ་མི་འདུག་དམར་པོ་གི་ཉན་དོ་ཚང་མར་དེ་རཱས་བེ་རི་ཡོད་དེ། འདི་ལམ་སང་ཁོ་ར་ཟ་གི་རེད་ད། འདི་མགྱོགས་པོ་མ་བཙོང་ན་འཕྲོ་བརླག་འགྲོ་ཆོག་ཆོག་ཡོད་དེ་ཡོད། འདི་ཚང་མ་ཡང་ལན་གཅིག་ཚང་མ་འདི་སྡོང་པོ་འདིར་འདུག་ད་འདི་ཚང་མ་ག་རེ་བཞག་དགོས། རྒུན་འབྲུམ་སྡོང་པོ་རེད་དོ། རྒུན་འབྲུམ་ཚང་མ་རྒུན་འབྲུམ་རེད་དོ། ད་ཡང་ཅིག་ཏིབ་བཞག་བ་ཡ། དཀོན་མཆོག་གསུམ་ག་འདྲས་འདུག་ཁ་སང་མར་ཀེཊ་ལ་འདི་སེར་པོ་སླེབས་མ་རེད་བ། མ་འོ་འདི་པར་པལ་འདྲ་བོ་ཞིག་སླེབས་འདུག་ར། ཨོ་ཧོ་སྐྱུར་མོ་འདུག་གས་བྲོ། སྐྱུར་མོ་རེད་ཤག་ར་གཅིག་ད་འདི་ད་ཟ་ཡ་མིན་ད། འདི་པར་པལ་འདིར་ཤོག་ད་ལྟ་དུས་ཚོད་ལངས་ཡག་པོ་བྱས་ལ་གྷི་རེབ་ཟ་བ་ལབ་ཀྱི་འདུག་ཅི་ད་ནི་རྒུན་འབྲུམ་ཟ་བར་ཞུ་ལབ་ཀྱི་འདུག་ཕ་རྒུན་འབྲུམ་ཕ་ང་ར་འདུག་གས། འདི་ཕ་གི་ད་ལྟ་མར་ཀེཊ་ལ་ཐོན་མ་སོང་ཁ་སང་ནས་ཡོད། ཁ་ཅིག་འདི་ཤི་ནས་ད་སྐད་དེ་དོ། འདི་མང་པོ་ཞེ་པོ་ལས་འདི་ད་ཉོ་ཡ་མི་འདུག་ཡ་མིག་པ་ཡོད་ཚ་གི། འོ་དེ་འདྲ་རེད་ཤག་ད་ཕཱམ་གི་ད། ད་སྙིང་ཐུང་འདྲ་བོ་ལབ་བར་ད་ག་ལོ། ཕཱམ་འགྲོ་སྟངས་ཅིག་ར་ཕྱི་རྒྱལ་ལ་ཕཱམ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་འདུག་སུ་སུ་ཡོད་ཊེག་ཀེར་བྱེད་སྟངས་ད་པུ་ར། པུ་ར་ཨ་ཤམ་རེད་ད། ཨ་ཤམ་ཡོད་ཁེ་པོ་རེད་དེ་ལ་དྲང་པོ་ལ། ནིའུ་ཇར་སི་ལ་དམིགས་བསལ་ཨ་ཤམ་དཔེ་ཁེ་པོ་རེད་དེ། ཨ་ཤམ་བཟོ་ཡ་ཁྱོན་ནས་མེད་རྒྱུ་ལེགས་འདུག་ར། ཨ་ཤམ་ད་ག་བ་ག་ས་བཏབ་ཤག་དོ། འདི་ང་ཚོའི་སྦྱིན་བདག་གི་ཕཱམ་མ་རེད། འདི་མི་གཞན་པའི་གི་ཕཱམ་རེད་རོ། སྦྱིན་བདག་ག་ཅི་དེ་བསྡད་དོ་དེ། འདི་ཁུ་རོ་རེད། འདི་མི་གཞན་པའི་གི་རེད། ད་གཞན་པའི་མི་གཞན་པ་འདི་ད་འདི་འདྲའི་གི་བཏབ་གི་ཡོད་ར། འདི་འདྲའི་ལྟ་ཡང་འདི་འདྲའི་མ་ཉོས་ནས་བཙོང་ཡ་འདི་འདྲའི་ཡོད། འདི་འདྲའི་ཡིན་ས་གི་ས་གི་ཡོད། དཔེ་མང་པོ་འདུག་དེ། ཨ་ཤམ་སྟུག་པོ་འདི་ཉན་པ་ཞིག་སྟུག་པོ་འདུག་གོ་དོ། ཨོ་ཀྲག་ཀྲག་དེ་ཁྱེར་སོང་སོང་རོ། ཨོ་རྒྱ་གར། भैया आप कहाँ के हो? कहाँ के हो? हाँ, बम्बे, बम्बे। अच्छा, बम्बे, वाह, वाह, मुंबई का है क्या? मुंबई लेफ्ट। मुंबई में राज नहीं करके न्यू जर्सी में राज कर रहे हैं? हाँ। अमेरिका में कैसा लग रहा? अमेरिका में कैसा लग रहा आपको? बोलो। फर्स्ट क्लास है, फर्स्ट क्लास। एकदम फर्स्ट क्लास। अच्छा जी, भैया वो टिप्स देना भैया, भैया वो टिप्स देना। बोलता है मेरे पास। नहीं, मेरे पास तो ये सिर्फ ये 50 सेंट है। 1 डॉलर लगेगा ना वहाँ पे? कितना लगेगा? 1 डॉलर लगेगा ना? हाँ, 1 डॉलर। अच्छा भैया, वो टिप्स है ना, कुछ तो बोले, इंडियन के लिए कुछ बोले, इंडियन हिंदुस्तान के लिए कुछ बोले। वो हिंदुस्तान नहीं, नहीं, में सब अच्छा है। कैसा रहा यार, न्यू अमेरिका में कैसा रहा? फर्स्ट क्लास है भैया। और पैसा तो बहुत कमा लिया आपने यार। सब इधर तो जेल है अमेरिका में। आप वापस जाएगा नहीं जाएगा अभी? बम्बे क्या करेगा जाके, इधर अच्छा है ना। बम्बे जाओ तो आप फिल्म में खेलेगा ना। हाँ, फिल्म में क्या, ये फिल्म इधर खाना पीना खाया, खाना वाना खाया? ཨོ་ཚང་མ་ལ་ད་ད་འདོད་བཀྲ་ཤིས་བདེ་ལེགས། ད་མ་སླེབས་ཚར་པ་ལས་ཀ་ནས། ང་ཕྱི་པོ་རུ་སླེབས་སོང་། ད་ཅི་ང་སྐད་ཆ་ཡག་པོ་ཞིག་བཤད་ཡ་རག་མ་སོང་དེ་ན་ཡོད། ཨོ་ད་ཞི་ཚང་མ་ཉིད་ཀྱི་དེ་སྙིང་ཐུང་ནས་བཟོས་ཚར་པ་ཡུ་ཊུབ་ཚང་མ་བཟོས་ཡིན། ད་རང་ཚོ་ཚང་མ་མཁྱེན་གྱི་ཡོད། ད་མཐོང་གི་རོགས་ཅིག་ལྷག་དགོས་རེད། ཨོ། ནི་དེ་འདྲ་རོགས་ཅིག་རེད་ཤག་རོ། དེ་ནས་ལའིཀ་དང་ཀོ་མེན་བྱེད་རོགས། སབ་སི་ཀ་རའིབ་སབ་སི་ཀ་རའིབ་དེ་བྱེད་ན་མ་བྱེད་ན་ད་རང་ཚོ་འདོད་པ་རེད་བ། དྲང་པོ་རེད། लाइक तो बनता है यार, एक तो लाइक तो दो यार। ཅིག་ལྟ་གི་རོགས། ལྟད་མོ་ལྟ་དུས་ག་ལ་མི་200 300ལྟ་ས་དོ། लाइक ཡོད་དཀོན་པོ་དེ། थोड़ा लाइक तो दे दो भाई। एक उंगली लगाओ है क्या, उसमें क्या जाएगा आपका यार? एक उंगली बचाओ भाई। མཛུབ་གུ་ལྟ་རེ་གཅིག་པོ་རོགས་ཡ། ང་ཡང་སེམས་ཤུགས་འཕར་ཡས་ཅིག अभी मैं भी कुछ बनाऊंगा ད་འདྲ་ཅིག་ཡོད་བ། འོ་དེ་འདྲ་ཅིག་ཡོད་རོགས། ཨ་ནི་གུཌ་ནའིཊ། དགོང་མོ་བདེ་ལེགས། ཞིམ་ཟ་གནང་ངོ་།